མ་16་སྔོན་དེ་ལ། ཨ་ནི་འཁོན་36་དང་། ཨ་ནི་མཛེས་པ་གསུམ། མི་མཛེས་པ་གསུམ། དཔའ་བ་གསུམ། སྨད་པ་གསུམ། མི་ནོར་བ་གསུམ་ཟེར་རྒྱལ་ཁྲིམས་15་བཤད་འདུག་བ། བྱས་ཙང་ཁ་སང་ང་ཚོ་འདུག་སེ་ཀློག་པའི་སྐབས་སུ་དེབ་ནང་ལ་དངོས་སུ་ཡོད་པ་འདི་འདུག་བ། གཞན་ཡང་ཁྲིམས་མེད་ན་འབངས་རྣམས་སྡུག་བསྔལ་བར་དགོངས་ནས་བཀའི་ཁྲིམས་ཡིག་ཆེན་པོ་དྲུག་མཛད་པ་དང་། གཞན་ཡང་བཀའ་གྲོས་ཆེན་པོ་དྲུག་གསུམ་པ་ཡིག་ཚང་དྲུག་བཞི་པ་བཀའ་ཡི་ཕྱག་རྒྱ་དྲུག་ལྔ་པ་རྐྱེན་དྲུག་དྲུག་པ་དཔའ་ཚན་དྲུག་འོ་འདི་གི་འདི། འཁོན་36་གི་མིང་འདི་གི་འདི་རེད། དྲུག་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 36་རེད་བ། འདི་ཚང་མ་ལ་རེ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 ་བྱས་བྱས་ལོ་རྒྱུས་རྒྱས་པའི་ནང་ཡོད་རེད། འདི་སྒྲུང་སྙན་པོ་དེ་འདྲས་ཡོད་རེད། འདི་གི་འདི་ང་ཚོ་སང་ཉིན་བཤད་ཐག་ཆོད་བྱེད་ཀྱི་ཡིན། སྤྱིར་བཏང་ཁ་སང་གོང་དུ་ཞུས་པ་ནང་བཞིན་རེད། ཨ་ནི་བོད་རྒྱལ་ཁབ་ཀྱི་ཆོས་སྲིད་རིག་གནས་ཕྱོགས་མང་པོ་ཅིག་ནས་ཡར་རྒྱས་འགྲོ་བའི་སྐབས་སུ། ཨ་ནི་འཆར་གཞི་དང་ཁྲིམས་དང་འཛིན་སྐྱོང་འདི་ཚོ་བརྟན་པོ་དང་ནན་པོ་དང་ཡག་པོ་ཅིག་དགོས་ཀྱི་ཡོད་པ་སོང་ཙང་། སྔར་མེད་པའི་ཨ་ནི་སྲིད་འཛིན་སྲིད་སྐྱོང་ཡག་གི་ཨ་ནི་སྒྲིག་ཁྲིམས་དཔེར་ན་བཀའ་བློན་བསྐོ་བཞག་བྱེད་ཡ་ལ་སོགས་པ། ཨ་ནི་ད་དེ་འདྲའི་ད་ལྟ་དྲུག་དྲུག་36་འདུག་བ། དེ་གི་དེ་སྐོར་ལ་ཞིབ་ཅིང་ཕྲ་བ་ཆོས་འབྱུང་མཁས་པའི་དགའ་སྟོན་ནང་ལ་ཡོད་རེད། དེའི་འགྲེལ་པ་ཕྱིས་སུ་གོ་བདེར་བྲིས་པ་གཡུ་ཡི་ཕྲེང་བ་ནང་ལ་གསལ་པོ་ཞེ་དྲག་འདུག་དེ་གི་རིགས་ཞུ་བའི་ཐབས་ཤེས་བྱེད་ཀྱི་ཡིན། འདིའི་གཞུག་དེ་ལ་གཞན་ཡང་ལབ་ཡིན་ན། གཙོ་བོ་འདྲ་པོ་དེ་འཁོན་36་འདི་གཏན་ལ་ཕབ་ཚར་བའི་རྗེས་སུ་ཡང་བསླབ་བྱ་བཟོ་འདྲ་ཅིག་ཡང་མཛེས་པ་གསུམ། མི་མཛེས་པ་གསུམ། བསྟོད་པ་གསུམ། སྨད་པ་གསུམ། མི་ནོར་བ་གསུམ་ཞེས་བྱས། ཁ་སང་གྲངས་ཀ་དེ་གི་དེ་རེ་རེ་བཞིན་བརྒྱབ་ཡོད་མ་རེད་དེ། སྡོམ་འདྲ་པོ་དེ་དེབ་དེ་ནང་བཀོད་འདུག་ཨ། དེ་གི་དེ་དཀའ་ལས་ཁག་པོ་འགེལ་དགོས་ཀྱི་མ་རེད། ཡིན་ནའི་དེབ་ཅིག་མ་སྔོག་ན་ང་ཚོ་ལམ་སང་ཐོན་གི་མ་རེད་བ། དེབ་ཅིག་སྔོག་སོང་ན་ལམ་སང་ཐོན་གི་འདུག་བྱས་ཙང་ངས་ཁྱེད་རང་ཚོ་ངོ་སྤྲོད་ཀྱི་ཆེད་དུ་ནག་པང་སྟེང་བྲིས་ཡོད་རེད། དེ་ཚོ་ང་ལ་རྒྱལ་ཁྲིམས་15་ལབ་པ། རྒྱལ་ཁྲིམས་15། 15་ལ་ག་རེ་ཟེར་ན་གསུམ་གསུམ་གསུམ། གསུམ་ལྔ་གི་15་རེད་བ། ད་དང་པོ་མཛེས་པ་གསུམ་ཟེར་དེ་དེ་འདྲ་གནང་དགོས་རེད་ཟེར་བ། རྒྱལ་ཁབ་ཀྱི་ནང་ལ་ཨ་ནི་བློན་པོ་ནས་མི་མང་ཚང་མ་ལོ་ག་འདྲ་གནང་དགོས་རེད་ཟེར་ན། ཨ་ནི་དགྲ་བཏུལ་དགོས་རེད། གཉེན་སྐྱོང་དགོས་རེད། ཨ་ནི་དགྲ་འདུལ་གཉེན་སྐྱོང་འདི་ང་ཚོ་ཚེ་འདི་གི་ཨ་ནི་བྱ་བ་རེད་བ། ད་ཡིན་ནའི་ང་ཚོ་སྟོན་པ་ཤཱཀྱ་ཐུབ་པའི་རྗེས་འཇུག་ཡིན་པ་སོང་ཙང་ཚེ་ཕྱི་མ་ཁས་ལེན་མཁན་རེད་བ། དགྲ་འདུལ་གཉེན་སྐྱོང་གཅིག་པོ་གིས་འགྲིག་གི་ཡོད་མ་རེད། ཚེ་ཕྱི་མ་ལ་ཡང་བསམ་བློ་བཏང་དགོས་རེད། འོ་འདི་གསུམ་དེ་མཛེས་པ་གསུམ་རེད། བྱས་ཙང་དགྲ་བཏུལ་རྒྱལ་ཁམས་བདེ་བར་མཛད་ཟེར་དེ། ད་གང་ལྟར་ཕ་རོལ་པོའི་ཚུར་ལ་གནོད་པ་སྐྱེལ་གྱི་འདུག་ན་ཕར་ཁ་གཏད་བཅག་དགོས་རེད། རྒྱ་ཆེ་ཆུང་ལོགས་ཀ་རེད་མ་གཏོགས་ཅིག་མི་ཚང་མ་ཤེས་རྒྱུ་ད་ག་བྱེད་དགོས་རེད། མི་སྒེར་པ་ཅིག་ནས་སོ་སོ་མ་དགའ་ཚོར་དགའ་དགའ་བྱེད་ཀྱི་ཡོད་རེད། དགའ་ས་ཚོ་ལ་སྐྱོན་དགའ་བྱེད་ཀྱི་ཡོད་རེད། ཆོས་བྱེད་མིན་མི་ཤེས། ད་རྒྱལ་ཁབ་ཅིག་ནས་ད་ག་རང་བྱེད་དགོས་རེད་ཟེར། བོད་པའི་གི་ཚིག་ཁོ་རང་ཡག་པོ་ཞིག་དང་དགྲ་འདུལ་གཉེན་སྐྱོང་ཟེར་ཞུ་བ། ཨོ་ད་དགྲ་བཏུལ་དགོས་རེད་ཟེར། དགྲ་བཏུལ་རྒྱལ་ཁམས་བདེ་བར་མཛད་ཟེར། ད་འདི་ཆོས་དང་སྲིད་གཉིས་ཀ་གི་ཐོག་ནས་འགྲིག་ཡོད་རེད་དྲན་གྱི་འདུག་ཆོས་ཀྱི་ཐོག་སྲིད་ཀྱི་ཐོག་ནས་ནི་གསལ་པོ་ཞེ་པོ་ཞིག་རེད་བ། རྒྱལ་ཁབ་སྲུང་སྐྱོབ་བྱེད་དོན་དག་ལ་དམག་གྲ་སྒྲིག་བྱེད་དགོས་རེད་བ། ཆོས་ཕྱོགས་ཐོག་ནས་ག་འདྲ་བཟོས་ལབ་ཡིན་ན། འཚེ་མེད་ཞི་བའི་ཐོག་ནས་ཨེ་ནས་ད་དེ་ཁ་གཏད་མ་བཅག་ག་མེད་རེད་བ། གང་ལྟར་ཕར་གནོད་པ་མ་སྐྱེལ་བའི་ཐོག་ནས་ཚུར་གནོད་པའི་གཞན་དབང་དུ་མ་གྱུར་པ་བྱས་དེ་འདྲའི་གི་སྲུང་སྐྱོབ་བྱེད་དགོས་ཡ་དེ་འདྲ་ཡོད་རེད་བ། བྱས་ཙང་སྔ་མོ་ནས་འདུག་བ། དགྲ་བཏུལ་རྒྱལ་ཁམས་བདེ་བར་མཛད་ཟེར། ཕྱིའི་དགྲ་མེད་པ་ཡིན་ན་ནང་གི་རྙོག་དྲ་དེ་ཚོ་ནང་ལོགས་ཀྱི་རྙོག་དྲ་རེད། དེ་ཙམ་གྱི་རྙོག་དྲ་ཆེན་པོ་མ་རེད། དེ་འདྲ་ཡིན་པ་སོང་ཙང་དགྲ་ལ་ཁ་གཏད་བཅག་དགོས་རེད། དེ་འདྲ་གནང་རོགས་བྱེད་ཟེར་བ་རེད། མཛེས་པ། གཉིས་པ། ནང་གི་ཚིས་མཛད་ཟེར། ནང་གི་ཚིས་མཛད་ཟེར་ན་ནང་ལབ་ཡིན་ན་རྒྱལ་ཁབ་ནང་ལོགས་སྐད་ཆ། ཁྱིམ་ཚང་ནང་ལོགས་སྐད་ཆ། ལུང་པ་ནང་ལོགས་སྐད་ཆ། ཚིས་ལབ་ཡིན་ན་ད་ནང་གི་ཅིག་ལས་ཀ་བྱེད་བྱུང་དགོས་རེད་བ། ཚོང་རྒྱག་ཡ་ཡིན་ནའི་རེད། དེ་ནས་ཞིང་ཁ་བཏབ་ཡ་ཡིན་ནའི་རེད། དེ་ནས་ཆང་ས་རྒྱག་ཡ་ཡིན་ནའི་རེད། ད་གང་ལྟར་ནང་ལོགས་ཀྱི་ང་ཚོ་མ་ཟེར་ནས་ནང་སྲིད་ལས་ཁུངས་ཀྱི་ལས་ཀ་སོར་རྒྱ་ཆེ་ས་ཙམ་བཏང་ན། ཆུང་ས་ཙམ་བཏང་ན་ཁྱིམ་ཚང་སོ་སོ་སོ་ནང་། བྱས་ཙང་སོ་སོ་གི་ཨ་ནི་ཕ་མ་ལ་ དྲིན་ལན་འཇལ་ཡས་ལ་སོགས་པ། སྤུན་ཀྱག་ཆུང་བ་ལ་སྐྱོང་ཡས་ལ་སོགས་པ། རྒན་པ་ལ་གུས་ཞབས་བྱེད་ཡས་ལ་སོགས་པ། ཨ་ནི་འབྲོག་པ་ཡིན་ན་འབྲོག་ལས། ཞིང་པ་ཡིན་ན་ཞིང་པ། ཚོང་པ་ཡིན་ན་ཚོང་པ། འོ་དེ་འདྲའི་དོན་དག་ལ་དེ་ནི་ཚང་མ་ལ་སྐྱོང་བྱེད་དགོས་རེད་ཟེར། ད་གང་ལྟར་དེ་རེད། དགྲ་འདུལ་གཉེན་སྐྱོང་ཟེར། ད་ཕྱི་མར་ཕན་ཕྱིར་དམ་ཆོས་བྱ་ཟེར་བ་ཞིག་རེད་དོ། འོ་དེ་ལ་མཛད་པ་གསུམ་ཟེར། ད་དེ་ནས་མི་མཛད་པ་གསུམ་ཟེར་ན་གནང་མི་རུང་བ་གསུམ་ཡོད་རེད་ཟེར། འདི་ག་རེ་ཟེར་ན། ཨ་ནི་སངས་རྒྱས་གསུངས་པའི་ཆོས་འདི། ཨ་ནི་སྣོད་མིན་ཁེངས་པོ་ལ་མི་བཤད་ཟེར། སྣོད་མིན་ལབ་ཡིན་ན། ཕ་རོལ་པོས་ཉན་གྱི་མི་འདུག་ནས། ཕ་རོལ་པོས་ལོག་ལྟ་བྱེད་ཀྱི་འདུག་ནས་ད་དུང་ཨུ་ཚུགས་བརྒྱབ་ན། མི་དེ་གི་འདི་ཆོས་ཀྱི་སྣོད་མ་རེད། ཆོས་བཤད་པས་ནི་ཕན་ཐོགས་ཡོད་མ་རེད། དེ་ལྟར་སྣོད་མིན་པ་དེ་ཚོ་ལ་ཆོས་མ་བཤད་ཟེར། སྤྱིར་བཏང་སོ་སོ་གི་ཨ་ནི་བརྩེ་བའི་ཀུན་ནས་བསླངས་ནས་ཆོས་བཤད་ན་སྐྱོན་ཡོད་མ་རེད་དེ། ཨ་ནི་ཕ་རོལ་པོ་དེ་ཆོས་ཉན་ཡས་ཀྱི་ཐབས་ལ་ཚུར་ལ་ཨ་ནི་རྦད་དེ་གནོད་པ་སྐྱེལ་གྱི་འདུག་ན། ངོ་རྒོལ་བྱེད་ཀྱི་འདུག་ན། ལོག་ལྟ་སྐྱེལ་གྱི་འདུག་ན་ཕན་ཐོགས་ཡོད་ས་མ་རེད་བ། དེ་འདྲ་ཡིན་པ་སོང་ཙང་ཡ་རབས་རྒྱུ་རྐྱེན་ལྷ་ཆོས་ནི། སྣོད་མིན་ཁེངས་པོ་ལ་མི་བཤད་ཟེར། མི་མཛད་པ་ཞིག་ཅིག་རེད། ཁྱེད་རང་ཆོས་ཡག་པོ་རེད་དེ་ཡིན་ནའི་སྣོད་མ་ཡིན་པ་ལ་མ་གསུངས་ཟེར། ལྷག་པར་དུ་གསང་སྔགས་རྫོགས་སངས་རྒྱ་བའི་རྒྱུ་ཟེར། ད་ཐེག་པ་ཆེན་པོ་གསང་སྔགས་ཀྱི་ཆོས་འདི་ཨ་ནི་གཙོ་བོ་འདྲ་པོ་འདི་གང་ཟག་ཅིག་གཞན་གྱི་དོན་དག་ལ་སངས་རྒྱས་ཀྱི་དོན་དག་ལ་འདི་རྒྱས་པར་འདོད་པ་དང་། དེའི་དོན་དག་ལ་གསུང་དགོས་རེད་མ་གཏོགས། ངས་འདུག་བྱས་བྱས་གསང་སྔགས་ཀྱི་ཆོས་བཤད་པ་ཡིན་ན། ངས་ནི་དབང་བསྐུར་བ་ཡིན་ན། སྦྱིན་བདག་དེས་ང་ནོར་སྤྲད་ཀྱི་རེད་བསམ་སྟེ་དེ་འདྲའི་ཀུན་སློང་བཅངས་བྱས། ཨ་ནི་རྩ་བ་ཉིད་ནས་གནང་རྒྱུ་མ་རེད་ཟེར། གསང་སྔགས་རྫོགས་སངས་རྒྱ་བའི་རྒྱུ། ནོར་དུ་མི་བཙོང་ཟེར། ད་ཚུར་ལ་ཚུར་འབུལ་བ་ལ་བསམ་སྟངས་ཕར་ལ་དབང་བཤད་བཤད་པ་ཡིན་ན། ཨ་ནི་ཆོས་བྱུང་ཡས་ཀྱི་ཚབ་ལ་སྡིག་པ་ཆགས་ཀྱི་རེད། དེ་སེམས་ལ་བཅངས་རོགས་བྱེད་ཟེར། ད་གཉིས་ཀ་ལ་ཆོས་རེད་དོ། དང་པོ་དེ་སྣོད་མིན་པ་ལ་མ་བྱེད། གཉིས་པ་དེ་ཨ་ནི་ནོར་གྱི་ཆེད་དུ་མ་བྱེད་ཟེར། ད་གསུམ་པ་དེ་མི་མཛད་པ་ག་རེ། ངན་པ་སྟོན་ན་གཉིས་ཀ་ཕུང་། དེ་བས་ཁེངས་པོ་རྗེར་མི་ཡོང་ཟེར། ཨ་ནི་མི་མ་རབས་གནོད་པ་སྐྱེལ་མཁན་དེ་ཚོ་ལ་བསྟོད་ར་བཏང་རྒྱུ་ཡོད་མ་རེད། བསྟོད་ར་བཏང་པ་ཡིན་ན། ཁོང་ཚོ་ང་རྒྱལ་སྐྱེ་གི་རེད། སྤོབས་པ་སྐྱེ་གི་རེད། བྱས་ཙང་མི་ངན་པ། ཨ་ནི་སྤྱོད་པ་ཡག་པོ་མེད་མཁན། ག་བ་ཡིན་ནའི་དཀྲུག་ཤིང་སྐྱེལ་བསྡད་མཁན་གནོད་པ་སྐྱེལ་མཁན་དེ་ཚོ་ག་དུས་ཡིན་ནའི་དཔོན་པོ་ལ་བསྐོ་རྒྱུ་ཡོད་མ་རེད་ཟེར། བྱས་ཙང་སྤྱི་འཐུས་མི་ཡག་པོ་ཞིག་བསྐོ་དགོས་རེད་ཟེར། ཟངས་དཀར་རིན་པོ་ཆེ་ནས་གསུང་གི་འདུག་སྤྱི་འཐུས་འཐུས་མི་མི་བཟང་པོ་ཞིག་བསྐོ་དགོས་རེད། མི་རྣམ་དཔྱོད་ལྡན་པ་ཞིག་བསྐོ་དགོས་རེད། ཨ་ནི་ཁེངས་པོ། ཨ་ནི་དཔོན་པོ་ལ་བསྐོ་རྒྱུ་ཡོད་མ་རེད་ཟེར། འོ་དེ་ག་རེ་ཟེར་ན་མི་མཛད་པ་གསུམ་རེད། ད་བསྟོད་དགོས་ས་གསུམ་ཡོད་རེད་ཟེར། བསྟོད་ར་བཏང་དགོས་ས་གསུམ། དང་པོ་དེ་ག་རེ་ཟེར་ན། དཔའ་ལ་སྟག་གིས་མ་བསྟོད་ན། དཔའ་བར་བྱེད་པའི་རུ་མ་མེད་ཟེར། དམག་རྒྱག་པའི་སྐབས་སུ་མི་ཁ་ཤས་ཀྱིས་གཞན་དང་མི་འདྲ་བའི་བྱས་རྗེས་ཆེན་པོ་བཞག་ཡོད་ན། ཁོ་ལ་སྟག་གི་སློག་པ་གི་དུག་ལོག་བསྐོན་བྱས་ཆེ་བ་བརྗོད་དགོས་ཀྱི་ཟེར་བ། བསྟོད་ར་བཏང་དགོས་ཀྱི་ཟེར་བ། མི་འདི་རྒྱལ་ཁབ་དོན་དག་ལ་ནི་ཞེ་དྲག་གི་སོ་སོ་བློས་བཏང་བྱས་པ་རེད། ཤི་ན་ད། མ་ཤི་ན་ད་ཡིན་ད་ཡིན། ཤི་ཚར་བ་ཡིན་ནའི་གཟེངས་བསྟོད་བྱས་ཀྱི་བྱ་དགའ་བྱས་འདི་འདྲ་སྲོལ་ཡོད་རེད་བ། འོ་འདི་རུ། བྱས་ཙང་མི་དཔའ་བོ་དེ་ཚོ་ལ་ཨ་ནི་སྟག་གི་སློག་པ་གི་གོས་བཟོས་བྱས་ད་ཆེ་བསྟོད་རབ་བྱེད་རེད། འོ་དེ་འདྲ་གི་དོན་བསྟོད་ར་བཏང་དགོས་རེད། གལ་ཏེ་དེ་འདྲ་མ་བྱས་པ་ཡིན་ན་ཕྱིས་འབྱུང་ཨ་ནི་མི་དཔའ་བོ་རྒྱུན་མ་ཆད་པ་ཡོང་གི་མ་རེད། དཔའ་བོ་ཆགས་ཡ་ལ་སྙིང་རུས་བྱེད་ཀྱི་མ་རེད་ཟེར། མཛངས་ལ་ཡིག་ཚང་མ་བསྟོད་ན། ཕྱིན་ཆད་བཟང་ངན་ཤན་མི་འབྱེད་ཟེར། ད་བློན་པོ་འདི་འདྲའི་དམིགས་བསལ་གྱི་བྱས་རྗེས་ཆེན་པོ་བཞག་ཡིན་ན། རྒྱལ་ཁབ་དོན་དག་ལ། རྒྱལ་ཁབ་ཀྱི་གསང་བ་དོན་དག་ལ། ཡང་མིན་ན་མི་མང་གི་ཐོག་ལ་ལྟ་རྟོག་བྱེད་དང་ཞེ་དྲག་ཡག་པོ་བྱེད་པ་ཡིན་ན། གསེར་དང་དངུལ་དང་འདི་འདྲའི་ཡི་གེ་བྲིས་བྱས་ཨ་ནི་བསྔགས་བརྗོད་བྱེད་དགོས་རེད་ཟེར། གསེར་གྱི་ཡི་གེ་ནང་ལ། དངུལ་གྱི་ཡི་གེ་ནང་ལ། གཡུ་ཡི་ཡི་གེ་ནང་ལ། བློན་པོ་ཁོ་རང་ཡིན་ནའི་དངོས་གནས་བྱས་པ་དེ་ལ་ཨ་ནི་ཚེ་འདི་ལས་བསྔགས་བརྗོད་རག་ཡིན་པ་སོང་ཙང་མུ་མཐུད་ནས་རྒྱལ་ཁབ་དང་མི་རིགས་ཀྱི་དོན་དག་ལས་ཀ་བྱེད་དང་གཞན་ཡིན་ནའི་མིག་ལྟོས་བྱས་བྱས་དེ་འདྲ་ཕན་གྱི་ཡོད་ཟེར་བ། དེ་ལྟར་མཛངས་ལ་ཟེར་ན་མཁས་པ་ལ་ཡག་པོ་ལ། ཡིག་ཚང་མ་བསྟོད་ན་ཟེར་ན་ང་ཚོ་མ་ཟེར་དེང་སང་ཡིན་ན་ཡི་གེ་བྲིས་ཏེ་བསྟོད་པ་ཕུལ་ཡ་ཤོར་བ། འོ་དེ་འདྲ། ཕྱིན་ཆད་བཟང་ངན་ཤན་མི་འབྱེད་ཟེར། དེ་འདྲ་མ་བྱས་པས་ན་ཡག་པོ་བྱས་ནས་ད་སྡུག་ཅག་བྱས་ནས་ད་ག་རེ་དབྱེ་བ་མི་འབྱེད་པ་ཆགས་ཀྱི་རེད། དེ་རྒྱལ་ཁབ་ལ་གནོད་ཀྱི་རེད། ལེགས་ལ་བྱ་དགས་མ་བསྟོད་ན། སླན་ཆད་ལེགས་པར་སུ་ཡིས་བྱེད་ཟེར། ད་ཐ་མ་འདྲ་པོ་འདི། སྤྱི་ཚོགས་ནང་ལས་ཀ་གལ་ཆེན་པོ་དེ་འདྲས། ད་རེས་སང་ཉིན་ཡིན་ན་སོ་ཤལ་ཝར་ཀར་བཟོ་འདྲ་ཞིག་རེད་བ། ཅིག་དངོས་གནས་དྲང་གནས་མཁས་པའི་གི་ཉམས་དེ་འདྲས་གང་ཡང་མེད་པ་ཡིན་ནའི། དམག་ལ་འགྲོ་བའི་དཔའ་མེད་པ་ཡིན་ནའི། ཡང་སྤྱི་ཚོགས་ཞབས་ཞུ་ཧ་ལས་པ་བྱེད་མཁན། དཔེར་ན་ཉམ་ཐག་ལ་ལྟ་རྟོག་བྱེད་མཁན། རྒན་འཁོགས་ལ་ལྟ་རྟོག་བྱེད་མཁན། དེ་ནས་ཕྲུ་གུ་སློབ་གྲྭ་མེད་མཁན་ཚོ་ལ་ཡང་དཔེ་དཀའ་ལས་རྒྱབ་བྱས་སློབ་གྲྭ་བཙུགས་རྒྱུ་མཐུན་རྐྱེན་སྦྱར་མཁན། འོ་དེ་ཚོ་ལ་ཨ་ནི་ཡང་བྱ་དགའ་ཕུལ་དགོས་རེད། བྱ་དགའ་ཕུལ་ཞིང་བསྔགས་བརྗོད་བྱེད་དགོས་རེད། དེ་འདྲ་མ་བྱས་པ་ཡིན་ན་ཨ་ནི་ཡག་པོ་བྱེད་མཁན་རག་གི་མ་རེད་ཟེར། ད་དེ་ག་ཚང་མ་ནོ་ག་རེ་གསུང་གི་འདུག་ལབ་ཡིན་ན། ཆོས་ཀྱི་ཆེད་དུ་ཕལ་ཆེར་གསུང་གི་མི་འདུག་ཨ། འཇིག་རྟེན་ཡ་རབས་ཡིན་ནའི་ཕན་སེམས་ཡོད་མཁན། འོ་དེ་འདྲའི་དོན་དག་ལབ་དགོས་རེད། འདི་ངས་ག་རེ་བྱས་ནས་ལབ་དགོས་རེད་ལབ་ཡིན་ན། ཆོས་ཀྱི་དོན་དག་ཡིན་ན་འདི་ལ་རེ་བ་བྱེད་རྒྱུ་ཡོད་མ་རེད་བ། མི་བསྟོད་ར་བཏང་གི་རེད་བསམ། མི་སྙན་པ་རག་གི་རེད་བསམ། འདི་བྱས་པ་ཡིན་ན་ཆོས་བྱེད་དགོས་མ་རེད་བ། ཡིན་ནའི། ལས་ཀ་བྱེད་མཁན་དེ་གིས་དེ་འདྲ་མ་བསམ་པ་ཡིན་ན་ཡང་། སྤྱི་ཚོགས་ཀྱི་མི་དེ་ཚོས་ཁོང་ལ་བཀུར་སྟི་ཞུ་དགོས་ཀྱི་ཡོད་རེད། བསྟོད་ར་ཕུལ་དགོས་ཀྱི་རེད། དེ་དཔེ་གལ་ཆེན་པོ་རེད། ལོ་གཉིས་གསུམ་གྱི་སྔོན་ལ་སྐྱབས་མགོན་རིན་པོ་ཆེ་ལ་ཨ་རིའི་གསེར་གྱི་རྟགས་མ་དེ་ཕུལ་སོང་ཨ། དེ་དུས་བཀའ་སློབ་མང་པོ་ཅིག་གནང་སོང་ཨ། ཕྱི་རྒྱལ་མི་མང་པོ་ཅིག་གིས་ག་རེ་གསུངས་སོང་ལབ་ན། ང་སྣང་བ་ཞེ་པོ་ཅིག་འགྲོ་གི་ཟིག་རེད། དེ་རིང་ང་ཚོས་ཨ་ནི་རྒྱལ་ཁབ་ཀྱི་གསེར་གྱི་རྟགས་མ་དེ་རྒྱལ་བ་རིན་པོ་ཆེ་ལ་ཕུལ་གྱི་ཡོད་རེད། ང་ཚོའི་ངོས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་སྐུ་ཚེ་འདིའི་རིང་ལ་ཨ་ནི་འཛམ་བུ་གླིང་འདིའི་ནང་ལ་ད་འཚེ་མེད་ཞི་བ་ལ་སོགས་པའི་ཨ་ནི་དཔེ་དེ་བཀའ་དྲིན་ཆེན་པོ་ཞིག་བསྐྱངས་ཡོད་རེད། དེ་གི་དེ་ང་ཚོས་དཔེ་དེ་ཆེ་མཐོང་ཞེ་པོ་ཅིག་ཕུལ་གྱི་ཡོད་རེད། ཡིན་ནའི་སྐྱབས་མགོན་རིན་པོ་ཆེ་ཁོ་རང་སྐུ་སྒེར་བསམ་བཏང་པ་ཡིན་ན། འདི་ལ་ཨ་ནི་དཔེ་དེ་ཅིག་ག་ཚོད་རེད་ང་ཚོ་མ་སོང་ནས། ཐོབ་རོགས་བྱས་ན་བསམ་བསམ་འདྲ་བོ་དེ་འདྲ་དང་། འདི་ཐོབ་བྱུང་ན་དགའ་བོ་ཞིག་བྱུང་བསམ་འདྲ་བོ་དེ་འདྲ་བསམ་མཁན་ནང་ནས་དཔེ་བསམ་ཉུང་ཤོས་བསམ་མཁན་ཞིག་རེད། དེ་ངས་ལབ་ཡ་དེ་གོ་བརྡ་འཕྲོད་སོང་། འོ་ད་དེ་འདྲ་ཞིག་དགོས་ཀྱི་རེད། དེ་ལྟ་བས་ན་སོ་སོའི་ལས་ཀ་ཏག་ཏག་བྱེད། ཨ་ནི་ཆོས་ཕྱོགས་ཡིན་ན་ཟེར་གྱི་ད་སོ་སོའི་ལས་ཀ་ཏག་ཏག་བྱེད། མིས་བསྟོད་ར་བཏང་ཡ་ལ་རེ་བ་མ་བྱས་པ་བྱས། ཡིན་ནའི་སྤྱི་ཚོགས་ཀྱིས་བསྟོད་ར་བཏང་ཐུབ་ན་དེ་སྐྱོན་གང་ཡོད་མ་རེད། ཡིན་ནའི་སོ་སོའི་ངོས་ནས། བསྟོད་ར་ཅིག་ལ་རེ་བ་བྱས། བྱ་དགའ་ཅིག་ལ་རེ་བ་བྱས། གོ་ས་འཕར་ཡས་ཅིག་ལ་རེ་བ་བྱས་པ་ཡིན་ན་འགྲིག་ཡོད་རེད། ནོར་ཡོད་མ་རེད། ཡིན་ནའི། དགེ་བ་རེ་བ་དེ་འདྲ། ཆོས་རེ་བ་དེ་འདྲ་བྱེད་ཀྱི་མ་རེད། ཡིན་ནའི་ཕན་ཐོགས་མེད་པ་ད་མ་རེད་བ། ངས་ལབ་དགོས་ཟེར། དེ་ཡིན་པ་སོང་ཙང་ཕ་རོལ་པོས་ག་རེ་བསམ་གྱི་འདུག་ན་མི་འདུག་ནས། ཨ་ནི་བཀའ་དྲིན་རྗེས་དྲན་འདི་གི་ཕྱིར་མི་གཞན་པ་དེ་ཞུ་དགོས་ཀྱི་རེད། དཔེར་ན་འཇིག་རྟེན་ཡིན་ནའི་དེ་འདྲ་རེད་དོ། མི་ཤི་ཚར་བའི་རྗེས་སུ་ག་ཅིག་ཕུལ་དགོས་རེད། ཁོ་ནི་ཤི་ཚར་རེད། ཁོ་དྲན་ཡ་ཁོ་ར་ཡོད་མ་རེད་བ། ཁོ་རང་མ་ཤི་བར་དུ་དྲན་ཆོག་གི་རེད་བ། ང་ལ་རྔན་པ་ཅིག་རག་ན་བསམ་བསམ། ང་གོ་ས་མཐོ་པོ་ཆགས་ར་བསམ། ནི་ཁོ་ཤི་ཚར་བའི་རྗེས་སུ་གལ་ཡོད་མ་རེད་བ། ཡིན་ནའི་ཁོའི་གི་བྱས་རྗེས་དེ་ལ་བཀའ་དྲིན་རྗེས་དྲན་གྱི་དོན་དག་ལ་ཨ་ནི་ཅིག་བྱ་དགའ་ཕུལ་ཡོད་འདྲ་བོ། མཚན་སྙན་དེ་རུ་ཡོང་གི་འདུག་བ། ཨོ། བྱས་ན་ལེགས་ལ་བྱ་དགས་མ་བསྟོད་ན། སླན་ཆད་ལེགས་པ་སུ་ཡིས་བྱེད་ཟེར། ཚེ་འདིའི་དབང་དུ་གྱིས་ཤིག་གོ། ད་ཚེ་ཕྱི་མ་ཡིན་ན། ད་སུ་ལ་བསྟོད་ར་བཏང་ན་མ་བཏང་ན་དེ་ཁྱད་པར་གང་ཡོད་མ་རེད། གང་ཡག་པ་བྱས་པ་དེ་ལ་ལེགས་པ་ཡོད་ཡོད་པ་རེད། ལས་འབྲས་མི་བསླུ་བ་རེད། ཚེ་འདི་ལ་མེད་པ་ཡིན་ན་ཚེ་ཕྱི་མ་ལ་ཡོད་རེད། དེ་རིང་མེད་ན་སང་ཉིན་ཡོད་རེད། འོ་འདི་འདྲ་རྩིས་རྒྱག་གི་རེད། གལ་སྲིད་མ་བྱུང་བ་ཡིན་ན་འགྱོད་པ་མེད་ཟེར། ཆུད་ཟོས་ནི་འགྲོ་གི་མ་རེད། དེ་རིང་མ་སྨིན་པ་རེད་མ་གཏོགས་ཅིག་གིས་མ་འོངས་པ་ལ་མ་སྨིན་པ་ཆགས་ཀྱི་མ་རེད། ལས་རྒྱུ་འབྲས་དེ་བསླུ་བ་ཡོད་མ་རེད། འོ་དེ་འདྲའི་ཡིད་ཆེས་ཅིག་རེད། དེ་འདྲའི་ཡིད་ཆེས་ཅིག་ཡིན། ད་འཛམ་བུ་གླིང་ནང་ལ་དཔེ་ཉུང་ཉུང་རེད་བ། ཡིན་ནའི་འཛམ་བུ་གླིང་མི་དེ་ཚང་མ་ལོ། བསླབ་བྱ་གཏིང་ཟབ་པོ་དེ་ཚོ་གོ་ཐུབ་པའི་གི་ནུས་པ་ཡང་ཡོད་མ་རེད། ཉན་འདོད་ཡོད་མ་རེད། གང་ཡིན་ཟེར་ན། བསླབ་བྱ་གཏིང་ཟབ་པོ་དེ་ཚོ་གི་ཁྲལ་ལ། ལམ་སང་ལམ་སང་ཨ་ནི་བདེ་སྐྱིད་སྦྱིན་ཐུབ་ཀྱི་ཡོད་མ་རེད། རེད་བ། ད་ང་རང་ཚང་མ་གཅིག་པ་རེད་བ། ལྷག་པར་དུ་ནུབ་ཕྱོགས་ཤེས་ཡོན་ཅན་ཚང་མ་ལོ། སངས་རྒྱས་ག་རེ་གསུངས་རེད་ལབ་ཡོད་ན། ང་རྩ་ཆེན་པོ་བརྩིས་པ་ཡིན་ན་སྡུག་བསྔལ་ཐམས་ཅད་ཀྱི་རྒྱུ་རེད་ཟེར་གྱི་རེད། ད་ང་ཚོ་འཛམ་བུ་གླིང་ཐམས་ཅད་ལྡོག་ཕྱོགས་ཏག་ཏག་རེད་བ། ང་རྩ་ཆེ་ཤོས་རེད་ཟེར་གྱི་རེད་བ། དེ་འདྲ་ཞིག་རེད། དེ་འདྲ་ཡིན་པ་སོང་ཙང་། ཆོས་ཟེར་མཁན་དེ་དཀའ་ལས་ཡོད་རེད་ཟེར་བྱས་བསམ་སྟངས་སྟངས་ཀྱི་ཐོག་ནས་བློས་བཏང་འདྲ་པོ་ཁྱོན་ཡོད་མ་རེད། ཆོས་ནང་བློས་བཏང་ཞེ་པོ་ཅིག་དགོས་ཀྱི་ཡོད་རེད་བ། ཨོ་འདུག་ཟེར། ད་སྨད་པ་གསུམ་ཟེར། སྨད་པ་གསུམ་ཟེར་ན་སྨད་ར་བཏང་ཡས་རེད་བ། ད་མི་སྡུག་ཅག་བྱེད་མཁན་དེ་ཚོ་ལ་ཡང་སྨད་ར་བཏང་དགོས་རེད་ཟེར། སྡར་མ་འོག་ཤུས་མ་སྨད་ན། སྡར་མ་ལབ་ན་བློ་ཁོག་མེད་པ། བློ་ཁོག་མེད་པ་ཟེར་ན་ད་ག་མི་ལ་བསྙོན་འཛུགས་བྱེད་ཀྱི་བློ་ཁོག་མེད་པ་ལབ་རྒྱུ་ཡོད་མ་རེད། སོ་སོའི་འགན་ཁུར་བྱས་བྱས་མ་བཞག་པའི་སྒོ་ནས་ཁོ་བློ་ཁོག་ཡོད་མ་རེད་ཟེར་མཁན་དེ་འདྲ་མང་པོ་ཡོད་རེད། ད་རྫུན་རྐྱང་རྐྱང་བཤད་ཟེར། འོ་ན་དངོས་གནས་བློ་ཁོག་མེད་པ་སུ་རེད་ལབ་ཡིན་ན། ད་དཔེར་ན་དམག་ལ་ཡིན་ན། དམག་རྒྱག་པའི་སྐབས་སུ་ཨ་ནི། དམག་ས་ལ་ཞབས་འདྲེན་ཞུས་རྗེས། དགྲ་གི་མདུན་ལ་མགོ་སྒུར་ཡས་འདྲ་བོ་དེ་འདྲ་དང་། ཨ་ནི་དགྲ་ཡོད་ས་མཐོང་བ་ཁོ་ཚོ་བྲོས་འགྲོ་ཡས་འདྲ་བོ་དེ་འདྲའི་མཚན་གཞི་ཡོད་པ་ཡིན་ན། འཇིག་རྟེན་པ་ཚོ་གི་སྡར་མ་རེད་ལབ་ཆོག་གི་རེད། གཞན་ག་མི་ག་ད་བྱས་བྱས་ཁོ་བློ་ཁོག་ཡོད་མ་རེད་ཟེར། ཁོ་བློ་ཁོག་ཡོད་རེད་ཟེར་ན་རྫུན་མ་རྒྱབ་ན་ཤེས་ཀྱི་ཡོད་རེད། རྫུན་མ་དང་མི་ཚང་མ་ཡིད་ཆེས་བྱེད་ཀྱི་རེད། སྐད་ཤུགས་ཆེན་པོ་བྱས་ན་བློ་ཁོག་ཆེ་མདོག་ཁ་པོ་བྱེད། སྐད་ཆ་ཉམ་ཆུང་བཤད་པ་ཡིན་ན་བློ་ཁོག་མེད་པ་བཟོ་རེད། འཇིག་རྟེན་པ་ཚོ་ལྟ་སྟངས་འདི་ར། དངོས་གནས་དྷརྨ་ཟེར་ན་ག་རེ་ཟེར་ན་ཞབས་འདྲེན་ཞུ་རུ་ཁོ་ཚོས། བྱས་ཙང་དམག་ལ་ཕྱིན་བྱས་རྒྱལ་ཁབ་བཙོང་ཡས་འདྲ་བོ། ཨ་ནི་ཕ་རོལ་པོའི་དགྲ་ལ་མགོ་སྒུར་ཡས་འདྲ་བོ། འོ་དེ་འདྲ་བྱུང་སོང་ན་ཟེར། ཨ་ནི་ཝ་མོའི་གི་གཞུ་གུ་དེ་ཁོ་མགོ་ལ་བསྐོན་བྱས་ཁོ་སྨད་ར་བཏང་དགོས་རེད་ཟེར། ཕྱིན་ཆད་དམག་ལ་འགྲོ་བའི་སྐབས་སུ་མི་དེ་ལས་ཀ་དེ་འདྲ་བྱེད་ཀྱི་མ་རེད་ཟེར། རྒྱལ་ཁབ་བཙོང་ཡས་ཀྱི་ལས་ཀ་དེ་འདྲ། དྷརྨ་ཝ་ཤུས་མ་སྨད་ན་དཔའ་དང་དྷརྨ་ཤན་མི་འབྱེད་ཟེར། དཔའ་བོ་སུ་རེད། རྒྱལ་ཁབ་དོན་དག་ལ་བློས་བཏང་མཁན་སུ་རེད། རྒྱལ་ཁབ་དོན་དག་ལ་ཞབས་འདྲེན་ཞུ་མཁན་སུ་རེད། དབྱེ་བ་ཕྱེ་ཐུབ་ཀྱི་མ་རེད་ཟེར། དེ་ལྟར་དཔའ་བོ་ཟེར་ན་ཨ་ནི་གལ་ཏེ་རྒྱལ་ཁབ་དོན་དག་ལ་བློས་བཏང་མཁན་དེ་ལ་དཔའ་བོ་ཟེར་བ་རེད། དྷརྨ་ལབ་པ་ཡིན་ན། རྒྱལ་ཁབ་བཙོང་ཡས་ལས་ཀ་བྱེད་མཁན་དེ་ཚོ་དངུལ་ཕྲན་བུ་ཅིག་གི་དོན་དག་ལ། ཡང་ན་རང་གི་སྲོག་མགོ་ཐོན་ཡས་དོན་དག་ལ། ཡང་གནས་སྟངས་གཞན་པ་ཡོད་ན་མི་ཤེས། སྤྱིར་བཏང་འདི་འདྲ་རེད། ཤན་ཕྱེ་བ་ཟེར་ན་དབྱེ་བ་ཕྱེ་བ་ཟེར། ག་དུས་ཡིན་ན་ཤན་ཕྱེ་ན་ཟེར་མཁན་གཉིས་གཉིས་མཉམ་དུ་ཡོང་དགོས་ཟེར་བ། དཔེར་ན་ཚིག་མཛོད་ཡོད་ན་སྐད་གཉིས་ཤན་སྦྱར་ཟེར་བ། གཉིས་ཡོད་རྒྱུ་དེ་ལ། དེ་ནང་བཞིན་དཔའ་བོ་དང་དྷརྨ་གཉིས་ཀྱི་དབྱེ་བ་ཕྱེ་གི་མ་རེད། ངན་ལ་ནན་ཏན་མ་བྱས་ན་ནམ་ཡང་དྲན་ཤེས་རེམ་མི་འགྱུར་ཟེར། མི་སྡུག་ཅག་དེ་ཚོ་ལ། མི་སྡུག་ཅག་དེ་ཚོ་ལ་སྤྱོད་པ་ཉེས་པོ་བྱུང་སོང་ན། སྦྱིན་པ་མང་པོ་བྱེད་ཀྱི་འདུག་ན་ཟེར། ཨ་ནི། མཉམ་མ་གནོན་དགོས་རེད་ཟེར། ཁོ་མ་འདུག་ཟེར་རྗེས། བཀོད་པ་ཤེས་ཀྱི་མ་སྒོ་ལྕགས་ཞུ་དགོས་རེད་མ་གཏོགས་ཅིག་གཞན་ག་དུས་ཡིན་ནའི་ཁོས་ཀྱི་དྲན་པ་དང་ཤེས་བཞིན་བསྟེན་ཤེས་ཀྱི་མ་རེད་ཟེར། སྐྱག་ལང་ཞུ་དགོས་རེད་ཟེར། དེའི་དོན་དག་ལ་རྒྱལ་ཁབ་ཀྱི་ཁྲིམས་བཟོས་རོགས། ངེད་ལ་ཆད་པ་མ་བྱས་ན་ཕྱིན་ཆད་ཉེས་བྱས་རྒྱུན་མི་གཅོད་ཟེར། ད་ནག་ཚོང་རྒྱག་ཡས་འདྲ་བོ། རྐུ་མ་རྐུ་ཡས་འདྲ་བོ། མི་བསད་ཡས་འདྲ་བོ། ཁ་བསླུས་རྒྱག་ཡས་འདྲ་བོ། ད་གང་ལྟར་ཅིག་ཁྲིམས་འགལ་བྱེད་ཡས་ཚང་མ་ལ་ཆད་པ་བཅད་དགོས་རེད། རྒྱལ་ཁབ་ཀྱི་ཁྲལ་མ་འཇལ་ཡས་ལ་སོགས་པ་ཚང་མ་ལ། གལ་སྲིད་ཁྲིམས་འགལ་བྱེད་མཁན་ཚོ་ལ་ཆད་པ་མ་བཅད་པ་ཡིན་ན། ཨ་ནི་ཁྲིམས་འགལ་བྱེད་མཁན་རྫོགས་ཀྱི་མ་རེད་ཟེར། ད་ཐ་མ་འདྲ་བོ་དེ་མི་མནར་བ་གསུམ་ཟེར། མནར་གཅོད་བཏང་རྒྱུ་ཡོད་མ་རེད་ཟེར། དང་པོ་དེ་སུ་རེད་ཟེར་ན། ཕ་མ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད། དེ་ཡིན་པ་སོང་ཙང་བཀའ་དྲིན་ཆེན་པོ་ཡིན་མཁན་ཕ་མ་ལ་མནར་གཅོད་བཏང་རྒྱུ་ཡོད་མ་རེད་ཟེར། ལྐོག་ཐུབ་ཚད་ལྐོག་ཐ་མ་འདྲ་བོ་དེ་སོ་སོ་རི་ལ་ཕྱིན་ཕ་མ་གཉིས་རྒན་གོག་ལྷག་ཟིན་མཁན་འཛམ་བུ་གླིང་ན་མང་པོ་ཡོད་རེད་བ། དངོས་སུ་མ་མཐོང་པ་ཡིན་ནའི་ཕ་མའི་རྒྱུ་ནོར་འཕྲོག་ཅིང་། ལུས་སྐྱེས་ཕ་མ་མནར་བ་ན་འཕྲལ་ཕུགས་གཉིས་ཀར་ལག་གཡོག་ཡོང་ཟེར། ལག་གཡོག་རྒྱག་གི་རེད་ཟེར། ལག་གཡོག་རྒྱག་གི་རེད་ལབ་ཡིན་ན། ད་རེས་སྡུག་ཅག་བྱས་རེད་བ། རྗེས་མ་སོ་སོའི་ཕྲུ་གུ་ཚུར་སྡུག་ཅག་བྱེད་ཀྱི་རེད་ཟེར། ཁོ་ལན་དུ་མ་སོང་ལོག་ཡོང་གི་རེད་ཟེར། ཆོས་ཕྱོགས་ནས་བཤད་ན་ནི་སྡིག་པ་ཡང་ཡོང་གི་རེད་ཟེར། འཇིག་རྟེན་བསམ་ན་ལག་གཡོག་རྒྱག་གི་རེད་ཟེར། ད་ལག་གཡོག་ཟེར་མཁན་ད་རེས་སང་ཉིན་ཚིག་དེ་བེད་སྤྱོད་ཞེ་དྲག་བཏང་གི་ཡོད་མེད་མི་ཤེས། སྐྱེན་པ་རུ་བསྡད་ཀྱི་རེད། ད་དེ་འདྲས་མ་བྱེད་ལག་གཡོག་རྒྱག་གི་རེད་ཟེར། ཁ་ལག་ཟ་གི་ཡོད་ནས་ཕྱེད་ཀ་ཟ་ཕྱེད་ཀ་ཤོད་ན། སྙིང་རྗེའི་དབང་གིས་ཁྱི་ལ་སྤྲད་ན་ནི་ལོགས་ཀ་རེད། ད་མ་ད་བྲེ་རྒྱག་བྱས། ཕྱེད་ཀ་ཟ་ཕྱེད་ཀ་ཤོད་ན་ཨེ་འདྲས་མ་བྱེད་ལག་གཡོག་རྒྱག་གི་རེད་ཟེར། ད་ལག་གཡོག་རྒྱག་གི་ལབ་ཡིན་ན། ད་གང་ལྟར་ད་ལྟ་ཨ་ནི་དཔེར་སྐྱིད་པོ་ཡག་པོ་ཡོད་པའི་སྐབས་སུ་གཟབ་ནན་རེ་མ་བྱས་བྱས་བག་ཡངས་ཤུགས་ཆེན་པོ་བྱས་པ་ཡིན་ན་ཉི་མ་གཅིག་དཀའ་ངལ་འཕྲད་པའི་སྐབས་སུ་དཀའ་ངལ་འཕྲད་ཀྱི་རེད་ཟེར། འོ་དེ་ཚིག་འདི་རེད་ལག་གཡོག་ལྷག་པར་དུ་ཕ་མ་དང་བཀའ་དྲིན་ཅན་འདི་ཚོར་ལབ་གི་འདུག་ཕ་མའི་ཁ་ལ་མ་ཉན་ན་ལག་གཡོག་རྒྱབ་ཡོང་ཟེར། འཕྲལ་ཕུགས་གཉིས་ཀར་ལག་གཡོག་ཡོང་ཟེར། འཕྲལ་ཟེར་ན་ད་ལྟ་ད་ལྟ་ཡིན་ནའི་དཀའ་ངལ་འཕྲད་ཀྱི་རེད། མ་འོངས་པར་ཡིན་ནའི་དཀའ་ངལ་འཕྲད་ཀྱི་རེད། འཕྲལ་ཕུགས་གཉིས་ཀར་ལག་གཡོག་སྟེ། བྱས་ཙང་ཕ་མ་ལ་མནར་གཅོད་གཏང་རྒྱུ་ཡོད་མ་རེད་ཟེར། ད་གཉིས་པ་དེ་ག་རེ་ཟེར་ན། རང་གི་ཁྱིམ་གྱི་བུ་མནར་ན། ཕྱི་རོལ་དགྲས་ཀྱང་བཞད་གད་བྱེད་ཟེར། རང་གི་ཁྱིམ་གྱི་བུ་ཟེར་ན། ད་སོ་སོའི་གི་སྤུན་སྤུན་ཀྱག་ཚ་བོ་ཚ་མོ། ཅོ་ཅོ་ཨ་ཅག་ཨོ། དེ་ཚོ་སོ་སོའི་གི་སྙིང་ཉེ་ཤོས་གྲས་རེད་བ། ཁོ་ཚོའི་རྩ་ནས་ཁེ་བཟང་རྐྱང་རྐྱང་ལེན་བསམ་བཏང་ན་ཟེར། ཁ་ཤས་དཔེ་ཡག་པོ་རེད་བ། དཔེ་རོགས་པ་བྱེད་ཀྱི་རེད་བ། ཁ་ཤས་ལྐོག་བསྡད་ཀྱི་རེད་བ། སྡུག་པོ་ཁོ་རང་བཏང་མ་ཚར་དེ་བྱས། བཏང་དགོས་རྒྱུ་མཚན་དེ་སྤུན་ཀྱག་ཡིན་པ་སོང་ཙང་། བྱས་ཙང་རང་གི་ཁྱིམ་གྱི་བུ་ཟེར་ན་ཁྱིམ་ཟེར་ན་ཁྱིམ་ཟེར་འདི་རེད་བ། གང་ལྟར་འཁྲིས་ལ་ཡོད་མཁན་ཟེར། ད་བུ་ཡིན་ནའི་རེད། ཨ་ནི་ཨ་ཁུ་ཡིན་ནའི་རེད། ཨ་ཞང་ཡིན་ནའི་རེད། ཅོ་ཅོ་ཨ་ཅག་སྲིང་མོ། ཡང་ན་གྲོགས་པོ་ཉེ་པོ་ལུང་པ་གཅིག་པ་ད་ག་རེ་ཡིན་ནའི་འཁྲིས་ལ་ཡོད་མཁན་འདི་ཚོ་ལ་ཟེར། བྱམས་པོ་བྱེད་དགོས་རེད་ཟེར། ལྟ་རྟོག་བྱེད་དགོས་རེད་ཟེར། ཕྲག་དོག་བྱེད་རྒྱུ་ཡོད་མ་རེད་ཟེར། འོ་དེ་འདྲ་བྱས་པ་ཡིན་ན་ཟེར། མི་ཚོ་ཡིན་ནའི་འཕྱ་ལད་རྒྱག་གི་རེད་ཟེར། ཕྱི་རོལ་དགྲས་ཀྱང་བཞད་གད་བྱེད། མི་ཚོ་ཡིན་ནའི་འཕྱ་ལད་རྒྱག་གི་རེད། མི་ཚོ་གིས་ཁྱེད་ནང་ལོགས་དཀྲུག་ཤིང་བརྒྱབ་པ་ཡིན་ནའི་ལས་སླ་པོ་ཐོག་ནས་རྒྱབ་ཐུབ་ཀྱི་རེད་ཟེར། དེ་འདྲ་ཡིན་པ་སོང་ཙང་འཁྲིས་ལ་ཡོད་མཁན་གྱི་ཕ་མ་སྤུན་མཆེད་ཚོ་གཉེན་དང་ཤོས་དེ་ལ་བྱམས་སྐྱོང་བྱེད་དགོས་རེད་ཟེར། སེམས་ཅན་ཐམས་ཅད་བྱེད་ཐུབ་མི་ཐུབ་ནའི་འཁྲིས་ལ་ཡོད་མཁན་གྱི་གྲོགས་པོ་གྲོགས་མོ། འཛིན་གྲོགས། ལུང་པ་གཅིག་པ། དེ་ལ་ད་གཉེན་དང་པོ་ནས་ཤ་ཚ་བྱེད་དགོས་རེད་ཟེར། དེ་ལ་ཕྲག་དོག་བྱས་བསྡད་ན་ག་པར་ཡོང་གི་རེད་ཟེར། ཁྱེད་དེ་ཚོ་མནར་གཅོད་བཏང་རྒྱུ་ཡོད་མ་རེད་གསུང་གི་རེད། རེད་བ། ད་དེ་ག་དུས་ཡོང་སྲིད་པ་རེད་ཟེར་ན། བསམ་བློ་མ་བཏང་ན་ག་དུས་ཡོང་སྲིད་པ་རེད་བ། ལྷག་པར་དུ་ཨ་ནི་སྤུན་ཀྱག་གཉིས་ཡོད་པས་ན། གཅིག་ཕྱུག་པོ་བྱས། གཅིག་ཉམ་ཐག་ཡིན་ན། ཕྱུག་པོ་དེ་ཉམ་ཐག་དེ་ལ་ལས་ཀ་སྤྲད། ལས་ཀ་ཤེས་མ་ཤེས་བསྐུལ། ད་རེས་ཉུང་ཉུང་ཞིག་སྤྲད་བྱས་ཁོ་མི་ཚེ་སྐྱེལ་བཅུག་པ་ཡིན་ན། ནག་རོ་ཆགས་བསྡད་པ། ཨིན་ཇིའི་དེ་ལ་ཨེགས་པི་ལོ་ཊེ་ཤན་ཟེར་དེ་རེད་དེ། དེ་འདྲ་བྱེད་རྒྱུ་ཡོད་མ་རེད་ཟེར་བ་རེད། འདིར་མ་བྱེད་ལ་སྦྱིན་པ་ཆེན་པོ་བྱས་ན། དེ་འདྲ་བྱས་པ་ཡིན་ན་ཡག་པོ་མ་རེད་ཟེར། ལག་གཡོག་ཡོང་གི་རེད། སྡིག་པ་ཡོང་གི་རེད་ཟེར། ཐག་རིང་པོ་ཕར་བཞག་ཉེ་སར་ཟེར་བ་རེད་ལ། ཁེ་བཟང་ཆུང་ཆུང་གི་དོན་དག་ལ་སོ་སོའི་ནང་མི་ཚང་མ་མནར་གཅོད་མ་བཏང་ཟེར། བཟའ་གྲོགས་ན་ན་ཕྱི་ནང་གི་རྩིས་དང་སོ་ནམ་ཡལ་བར་འཆོར་ཟེར། ལྷག་པར་དུ་བཟའ་ཚང་འདྲ་པོ་ཡིན་པ་ཡིན་ན། སྐྱེ་དམན་ཁ་ཤས་ཁྱོ་ག་ལ་མནར་གཅོད་བཏང་མཁན་ཡོད་རེད། ཁྱོ་ག་ཁ་ཤས་སྐྱེ་དམན་ལ་མནར་གཅོད་བཏང་མཁན་ཡོད་རེད། ག་པར་ཡིན་ན་ཡོད་རེད་བ། དེ་འདྲ་མ་བྱེད་ཟེར། སྐྱེ་དམན་ཉམ་ཆུང་དེ་ཚོ་ཡིན་ན་སྙིང་རྗེ་གི་རེད་བ་ཟེར། ཕ་མ་སྤུན་ཀྱག་ཚང་མ་གཡུག་བྱས། ཨ་ནི་མནའ་མ་ལ་ཡོང་པ་རེད། མནའ་མ་ཡོང་ས་དེ་ལ། ཨ་ནི་ཁྱོ་ག་དེ་ཡག་པོ་མ་བྱས། ཁྱོ་ག་གི་སྤུན་ཀྱག་དེ་ཚོ་གིས་མ་དགའ་བྱས་ན་སྙིང་རྗེ་གི་རེད་བ་ཟེར། དང་པོ་དེ་ལ། དེ་བྱེད་རུང་གི་མ་རེད་བ་ཟེར། གཉིས་པ་དེ་ལ་གལ་སྲིད་མུ་མཐུད་ནས་བྱས་པ་ཡིན་ན་ཟེར། ཨ་ནི་ནང་ཚགས་ཚུད་པོ་ཡོང་གི་མ་རེད་ཟེར། ཚིས་ཟེར་བ། ད་ཅི་དེ་གས་ལ་སླེབས་སོང་བ། ནང་གི་ཚིས་ཟེར། སོ་ཚིས་ཟེར་མཚམས་མཚམས། ག་ད་མི་ཚེ་སྐྱེལ་ཡས་ཀྱི་སྐོར་དུ་ཞིག་གོ། བྱས་ཙང་སྐྱེ་དམན་དེ་ལ་བྱམས་སྐྱོང་ཡག་པོ་མ་བྱས་པ་ཡིན་ན། འབྲོག་པ་འདྲ་པོ་བྱས་པ་ཡིན་ན། ཁོས་འོ་མ་དེ་ཡག་པོ་བཞོ་མདོག་ཁ་པོ་མ་རེད། ཞིང་པ་བྱས་ན་ཞིང་ཁ་ཡག་པོ་ལྟ་མདོག་ཁ་པོ་མ་རེད། མོ་དངངས་སྐྲག་ནང་ཡོད་དུས་ཙམ་མ་སྐྱིད་པའི་དུས་ཞིང་ཁ་ཡག་པོ་ལྟ་ཐུབ་མ་རེད། ཚོང་པ་བྱས་ན་ཚོང་རྒྱག་ཐུབ་མ་རེད་ཟེར། ནང་ཚང་མ་ལ་ཁ་འཐོར་འགྲོ་གི་རེད་ཟེར། རེད་བ། ཚིས་ཟེར། ཚིས་ཟེར་ན་ད་ནང་གི་ལས་ཀ་ག་རེ་ཡིན་པ་ཡིན་ནའི། དམིགས་བསལ་གྱི་ཞིང་པ་འདྲ་པོ་བྱས་ན་སོ་ནམ། འབྲོག་པ་ཡིན་ན་འབྲོག་ལས། ལས་ཁུངས་ལས་དོན་ལས་ཁུངས་ལས་ཀ་ག་རེ་ཡིན་ནའི། མཁས་པ་ཡིན་ན་རྩོམ་འབྲི་བྱེད་ཐུབ་མ་རེད་ཟེར། ཡལ་བར་འཆོར་ཟེར་ན་རྣམ་པ་ཐམས་ཅད་དུ་ཨ་ནི་ལྟ་རྟོག་ཡག་པོ་བྱེད་ཐུབ་མ་རེད་ཟེར། འོ་འདི་ལ་ག་རེ་ཟེར་དགོས་རེད་ཟེར་ན། རྒྱལ་ཁྲིམས་15ཟེར་དགོས་རེད། ད་བསླབ་བྱ་15རེད་འདུག་ཨ། རྒྱལ་ཁྲིམས་15ཟེར་འདི་རེད། ད་ཁ་སང་ང་ཚོ་འཁོས་ཟེར་ཞིག་སླེབས་སོང་བ། ཚིག་ཅིག་འཁོས་འདི། ཁ་ན་རོ་ཁོས་དང་འཁོས་དང་ཁ་ན་རོ་ཁོ་ས་འཁོས་གཉིས་སླེབས་འདུག་ཨ། ཡིག་རྙིང་པའི་ནང་ལ་གཉིས་ཀ་སླེབས་འདུག་ཁ་ན་རོ་ཁོས་དང་འཁོས་སླེབས་འདུག་ཁོད་སྙོམས་ཟེར། ཁོད་སྙོམས་ཟེར་དེ། དེབ་དེ་ཚོ་ནང་ལ་འགྲེལ་བཤད་ག་རེ་བརྒྱབ་ལབ་ཡོད་ན། ཁོད་སྙོམས་པ་ལབ་ཡོད་ན། གང་ལྟར་ཁྲིམས་ཡོད་པས་ན་ཚང་མ་ལ་སྙོམས་པོ་ཆགས་ཀྱི་རེད། འབངས་དབུལ་ཕྱུག་སྙོམས་ཡས་ཀྱི་མིན་པ་བྱས། སྤྱིར་བཏང་ནས་ཁྲིམས་ཀྱི་ཐོག་ནས་འདྲ་མཉམ་དེ་ཟེར་བྱས། ཁ་ན་རོ་ཁོས་ས་འཁོས་ལབ་པའི་སྐབས་སུ། ཁོད་ཤོམས་ལབ་པའི་སྐབས་སུ་ཡིན་རྒྱུ་བཀའ་བཏང་པའི་སྐད་ཆ་ཡིན་ས་རེད། རྒྱལ་པོས་ཀྱི་ཁོད་ཤོམས་ཞེས་བྱས། ད་ཅི་གོང་དུ་ཞུས་པ་ནང་བཞིན་རེད། ལུང་པ་ཡར་རྒྱས་འགྲོ་བའི་སྐབས་སུ། ལུང་པ་རྒྱ་སྐྱེད་འགྲོ་བའི་སྐབས་སུ། ཆོས་སྲིད་རིས་མེད་མཐའ་དག་ལ། ཨ་ནི་འཛིན་སྐྱོང་གི་ལམ་ལུགས་དེ་ཡག་པོ་ཞིག་མེད་པ་ཡིན་ན་ཚགས་ཚུད་པོ་བྱུང་གི་ཡོད་མ་རེད། འཛིན་སྐྱོང་གི་ལམ་ལུགས་ཡག་པོ་ཡོང་བའི་དོན་དག་ལ། ཨ་ནི་གཅིག་དངོས་གནས་དྲང་གནས་ཡིན། ཁྲིམས་བཟོ་ཡས་རེད། ཨ་ནི་ལུང་པ་བགོ་བཤའ་རྒྱབ་ཡས་རེད། ད་དེ་གི་དེ་ཡང་རྙོག་དྲ་ཚ་པོ་ཞེ་པོ་ཅིག་རེད་བ། ད་ལྟ་ཁྲིམས་བཏང་བཏང་གི་ཡིན་ན། གཅིག་ལུང་པའི་གི་རྦད་དེ་པི་ལ་ནིང་བཟོ་བྱས་འཆར་གཞི་བཀོད་མཁན། དེ་ལ་ཞེ་པོ་ཅིག་ཨ་ནི་དཔེ་ཉམས་མྱོང་ཅན་གྱི་མཁས་པ་ཞིག་མིན་ན་བཟོ་ཐུབ་ཀྱི་ཡོད་མ་རེད། བྱས་ཙང་ཐོག་མ་ཐོག་མ་སྲོང་བཙན་སྒམ་པོས་ག་རེ་བྱས་རེད་ལབ་ཡིན་ན། འཁོས་བཟོ་བའི་དོན་དག་ལ་ལུང་པ་དྲུག་ལ་ཡིན་ཟེར། ཕལ་ཆེར་འཁོས་དཔོན། འཁོས་བཟོ་མཁན་དཔོན་པོ་དྲུག་བསྐོས་པ་རེད་ཟེར། འཁོས་དཔོན་དྲུག་འཁོས་དཔོན་དྲུག་དེ་གི་མིང་འདི་རེད་ཤག་དང་པོ་དེ་ལ་བློན་པོ་མགར་སྟོང་བཙན་རེད་ཤག་གཉིས་པ་དེ་ལ་འཁོས་དཔོན་ཁྱུང་པོ་སྤུན་ཟུར་རྩེ་ཟེར། གསུམ་པ་དེ་ལ་འཁོས་དཔོན་ཧོར་བྱ་ཤུ་རིང་པོ་ཟེར། བཞི་པ་དེ་ལ་འཁོས་དཔོན་དབང་བཙན་སང་དཔལ་ལེགས་ཟེར། འོ་བཞི་བསྐོས་ཤག་ཁོང་ཚོ་བཞི་དེ་ལུང་པ་བཞི་གི་འཁོས་བཟོ་ཡས་ཀྱི་ལས་འགན་འདྲ་བོ་སྤྲད་འདུག་ཨ། མགར་སྟོང་བཙན་ལ་ཡུལ་སྐྱིད་ཤོད་ཤོ་མ་ར་ཟེར་མཁན་དེའི་འཁོས་བཟོ་ཡས་སྤྲད་ཤག་ཨ་ནི་ཁྱུང་པོ་སྤུན་ཟུར་རྩེ་ལ་ ཞང་ཞུང་གི་ཁྱུང་ལུང་དངུལ་མཁར་གྱི་ཁོས་བཟོ་ཡས་ཀྱི་ལས་ཀ་དེ་སྤྲད་ཤག་དེ་ནས་ཁོའི་དཔོན་ཧོར་བྱ་ཤུལ་རིང་པོ་ལ། ཡུལ་ནམ་ར་ཞག་སྟོན་འགྲམ་པ་ཚལ་ཟེར་མཁན་འདི་གི་ཁོས་བཟོ་ཡས་སྤྲད་ཤག་ལུང་པའི་མིང་རེད། སང་ཉིན་ངས་བྲིས་ཆོག་ནག་པང་སྟེང་ལ། དེ་ནས་ཁོའི་དཔོན་དབང་ཆེན་དཔལ་ལེགས་ལ་རི་བོ་གཡའ་དམར་ཟེར་མཁན། འོ་ད་འདིའི་ལུང་པ་བཞི་འདི་ལ་ཁོའི་དཔོན་བཞི་བསྐོས། ཁོ་ཚོ་བཞི་ལ་ལུང་པ་འདི་གི་ཁོས་བཟོ་ཡས། ད་ཁོས་བཟོ་ཡས་ལབ་ཡིན་ན། རགས་པ་ལབ་ཡིན་ན་ད་གང་ལྟར་ལུང་པ་ཆ་ཚང་གི་འཆར་གཞི་བཟོ་སྟངས། འཛིན་སྐྱོང་ག་འདྲས་བྱེད་དགོས་འདུག་ལུང་པ་ག་འདྲས་བགོ་བཤའ་རྒྱག་དགོས་འདུག་དེ་འདྲའི་སྐོར་རེད་ཤག་བྱས་ཙང་ད་དེ་གཏམ་རྒྱུད་ཅིག་ག་རེ་རེད་ལབ་ཡིན་ན། མགར་སྟོང་བཙན་ཞེ་དྲག་གི་རིག་པ་ཡག་པོ་ཡིན་ཟེར་གྱི་ཡོད་རེད་བ། ཁོ་ལ་ལས་འགན་ག་སྤྲད་རེད་ཟེར་ན་སྐྱིད་ཤོད་ཤོ་མ་ར་གི་ཁོས་ཤོམ་ཡས་སྤྲད་པ་རེད། ཡིན་ན་ཡང་། ཨ་ནི་ཁོས་ཤོམ་པ་སྐབས་སུ་རྩིས་རུ་མང་པོ་ཞིག་རྒྱབ་དགོས་ཡོད་ས་རེད། རྩིས་འདི་འདྲ་མང་པོ་ཞིག་རྒྱབ་པ་སྐབས་སུ་རྦད་དེ་རྙོག་དྲ་ཚ་དྲ་རུ་ཚུད་རྗེས། མགར་སྟོང་བཙན་གྱིས་སྙོབ་ཡོད་མ་རེད། མགར་ཤན་རྩེ་གླགས་ཁ་ཡོད་མ་རེད། གླགས་མ་ཁེལ་བ་སོང་ཙང་ཁོས་འདུག་སེ་ཨ་མདོ་ཉན་བསྡད་པའི་སྐབས་སུ། འཕན་ཡུལ་ལ་ཨ་ནི་རྦད་དེ། དར་རྒྱས་ཟེར་མཁན་གྱི་སྤུ་གུ་དཔེ་མ་སྲིད་པའི་རིག་པ་ཡག་པོ་ཞིག་རེད། ཁོའི་རྩར་ཕྱིན་པ་ཡིན་ན་ཏན་ཏན་ཁོ་དཔེ་རིག་པ་ཡག་པོ་རེད། ཁོས་རོགས་པ་རག་གི་རེད་བསམ་གྱི་ཁོ་བཙལ་ག་ཕྱིན་པ་རེད་ཟེར། ཁོ་བཙལ་ག་འགྲོ་བའི་སྐབས་སུ་འཕན་པོའི་ཡུལ་ལ་སླེབས་བྱས། ཁོ་དང་མགར་སྟོང་བཙན་དང་ཁོ་རང་གི་རོགས་པ་མང་པོ་ཞིག་མཉམ་དུ་འགྲོ་བའི་སྐབས་སུ། ཨ་ནི་འཕན་པོའི་ཡུལ་སླེབས་པ་རེད། འཕན་པོའི་ཡུལ་ས་ཆ་ཅིག་ལ་ནགས་མ་རིང་པོ་ཡོད་ས་རེད། ནགས་མ་ལབ་ཡིན་ན་ཅིག་གི་ཆུ་དང་འདམ་བག་དང་དེ་འདྲའི་ས་ཆ་དེར་ཟེར་གྱི་ཟེར་བ། ཁོ་ཚོ་སྐད་ཆ་དྲིས་དང་ད་ང་ཚོ་ཕ་གིར་འགྲོ་མཁན་ཡིན། ནགས་མ་བརྒྱུད་ནས་ཕྱིན་ན་མགྱོགས་པ་སླེབས་ཀྱི་རེད། བསྐོར་ནས་ཕྱིན་ན་མགྱོགས་པ་སླེབས་ཀྱི་རེད། བུ་དེར་སྐད་ཆ་དྲིས་པ་རེད། བུ་དེ་འཕན་ཡུལ་གྱི་དར་རྒྱས་ཡིན་པ་ཁོ་ཚོ་ཧ་གོ་ཡོད་མ་རེད་ད། བུ་དེས་ལབ། ཁྱེད་རང་ཚོ་བྲེལ་བ་ཡོད་ན་ནི་བསྐོར་ནས་རྒྱུགས། དུས་ཚོད་ཞེ་པོ་ཡོད་ན་ནི་ནགས་མ་འདི་ནས་ཁ་ཐུག་རྒྱུགས་ལབ། ཁོ་ཚོ་བསམ་བློ་ཅིག་བཏང་རྗེས་ད་ཆོ་མེད་ཀྱི་སྐད་ཆ་ཞེ་པོ་བཤད་ཀྱི་འདུག་དངོས་གནས་བྱས་ན་བྲེལ་བ་ཡོད་ན་ཉེ་ལམ་ནས་འགྲོ་དགོས་རེད་བ། ཁོས་བྲེལ་བ་ཡོད་ན་བསྐོར་ནས་རྒྱུགས་ཟེར་གྱི་འདུག་བྲེལ་བ་མེད་ན་ནགས་མ་ནས་རྒྱུགས་ཟེར་གྱི་འདུག་ཟེར། བྲེལ་བ་ཡོད་ན་ཉེ་སར་འགྲོ་རུ་མ་གཏོགས་བྲེལ་བ་ཡོད་ན་བསྐོར་ནས་ག་པར་འགྲོ་གི་རེད། ཁོའི་ཁ་ལ་མ་ཉན་པ་བྱས་ནགས་མ་ནས་ཕྱིན་པ་རེད་ཟེར། ཕྱིན་པ་ནང་བཞིན་ནགས་མ་ནང་ལ་ཅིག་ལམ་ཁ་ཡག་པོ་ཡོད་མ་རེད། ཆུ་དང་འདམ་རྫབ་ཞེ་པོ་ཅིག་འགོར་བསྡད། ཁོ་སྐོར་ར་ཅིག་བརྒྱབ་ཅིག་ཕ་གིར་སླེབས་པའི་སྐབས་སུ་བུ་དེ་ཁོ་ཚོ་སྔོན་སླེབས་ཟིན་རེད། ཁོ་ཚོ་ཧང་སངས་པ། དངོས་གནས་དྲང་གནས་འདི་ཁོས་ལབ་ཡ་བདེན་པ་རེད་འདུག་ཟེར། ལམ་ཁ་ཡག་པོ་ཡོད་ན་ཐག་རིང་པོ་ཡོད་ནའི་ལམ་སང་སླེབས་ར། ལམ་ཁ་སྡུག་ཅག་ཡོད་ན་ཉེ་པོ་ཡོད་ནའི་རྦད་དེ་འདམ་བག་དང་དཀའ་ངལ་ཡོད་ར། བུ་དེ་མི་འདྲ་ཞིག་འདུག་བསམ་སྟེ་སྐད་ཆ་དྲིས། ཁྱེད་རང་པཱ་ལགས་ག་པར་ཕྱིན་སོང་ལབ་ད། ངའི་པ་ཕ་གཏམ་འཚོལ་ག་ཕྱིན་སོང་ཟེར། སྐད་ཆ་འཚོལ་ག་ཕྱིན་སོང་ཟེར། ཁྱེད་ཚོ་ལན་འདི་འདྲ་བྱེད་ཀྱི་འདུག་ཡ་མཚན་པོ་འདུག་ཨ་མ་ལགས་ག་པར་ཕྱིན་སོང་ཟེར། ངའི་ཨ་མ་ལགས་མིག་འཚོལ་ག་ཕྱིན་སོང་ཟེར། ས་རུབ་འགྲོ་གི་ཟེར་བ། སྔ་མོ་མི་ཚོ་འདི་འདྲའི་རིག་པ་བཏང་ཡག་གི་ལུགས་སྲོལ་མང་པོ་ཡོད་ས་དང་། དེ་ནི་ཧ་མ་གོ་ཞིང་། ད་རེས་ན་བལྟས་ཟིན་ནས་པཱ་ལགས་དེ་དཔེ་ར་སེ་ཅི་ཞུ་ཞུ་འགུར་དུ་སྐད་ཆ་བཤད་ཟེར། དེ་ཚོ་ར་སེ་ནི་སྐད་ཆ་མང་པོ་བཤད་ཀྱི་ར། གཏམ་འཚོལ་ག་ཕྱིན་སོང་ཟེར། ས་རུ་ཨ་མ་དེ་ཞུ་མ་ཐིག་ནི་འགུ་ཟེར་མིག་ཟེར། མཚན་ནག་གོང་ལ་ཞུ་མ་ཡོད་ན་མིག་ནང་བཞིན་ར། འོ་ད་བུ་དེ་གཞན་དང་མི་འདྲ་ཅིག་འདུག་བསམ་བྱས་ཨ་ནི་སྐད་ཆ་དྲིས་པ། ཁྱེད་རང་སུ་ཡིན། འཕན་ཡུལ་གྱི་དར་རྒྱས་ཀྱི་བུ་ཏག་ཏག་རེད་དེ། ད་ཨ་ན་ཡག་པོ་ཞིག་བྱུང་། ཁྱེད་རང་ཨ་ནི་བོད་དུ་ང་ཚོ་ལ་རོགས་པ་བྱེད་རོགས་གྱིས། ཨ་ནི་ཁོས་བཤམས་རོགས་གྱིས་ཟེར་གྱི་ཟེར་ད། འཛིན་སྐྱོང་བྱེད་སྟངས་ཕན་ནས་མི་འདུག་ས་ཆ་གི་མངའ་སྡེ་བཟོ་སྟངས་ཕན་ནས་མི་འདུག་ཁྲིམས་ལུགས་ཅིག་དང་ད་ཐོག་མ་ཐོག་མ་བསམ་ཚུལ་རེད་ཟེར་བ། ཨ་ནི་ཁོ་ཁྲིད་ཕྱིན་པ་རེད། བློན་པོ་མགར་སྟོང་ཁོས་གི་རྩིས་རྒྱག་ཁོ་དཔེ་མ་སྲིད་རིག་པ་ཡག་པོ་ཡིན་ནས་ཁོས་བཤམས་སྟངས་འདི། བྱང་ཁྲམ་འདི་འདྲ་མང་པོ་བཏང་དགོས་ཀྱི་ཡོད་ཟེར། ང་ཚོ་མ་སོན་རྩིས་འདི་འདྲ་ཁོས་གི་ཁྱོན་གླགས་ཁ་ཡོད་མ་རེད། མགར་གི་གླགས་ཁ་ཡོད་མ་རེད། འཕན་ཡུལ་གྱི་དར་རྒྱས་ཀྱི་གླགས་ཁ་ཡོད་མ་རེད། ད་དེ་ནས་ག་རེ་བྱེད་དགོས་ནས་བསམ་པ་སྐབས་སུ། ཁྱིམ་མང་ཤེར། ཁྱིམ་མང་ཤེར་ངན་པ་ཟེར་མཁན་མི་ཞིག་ཁོ་དཔེ་རིག་པ་ཞུ་ཞུར་སྐད་གྲགས་ཡོད་རེད། དར་རྒྱས་མང་པོ་ཅིག་གི་བསམ་བློའི་ནང་ད་ཁྱིམ་མང་རེད་བ། ཁྱིམ་གྱི་མང་ཤེར་ངན་པ་ལ་སྐད་ཆ་དྲིས་པ་ནི་ཁོས་ཏན་ཏན་ཤེས་ཐུབ་ཀྱི་རེད་བསམ་བྱས་ད་ཁོའི་རེ་བ་དེ་ནི་ཕྱིན་པ་རེད། རེ་བ་དེ་ཕྱིན་པ་ཡིན་པ་སོང་ཙང་ཁོས་ག་པར་བཤད་རོགས་ཞེས་ཤེས་ཀྱི་མ་རེད་བ། ཡིན་ནའི་ཁོས་རིག་པ་བཏང་རེད། ཤ་ལ་ཚྭ་མང་པོ་བརྒྱབ། ཚ་ཁུ་བཟོས། ཨ་ནི་ཆང་མང་པོ་ཞེ་པོ་ཅིག་གིས་ཁོ་གཉིས་འདུག་ཟེར་བྱས་རི་སྒང་ལ་ཕྱིན་པ་རེད་ཟེར། ཨ་ནི་ཁྱིམ་མང་ཤེར་ངན་ལ་ཨ་ནི། ཤ་མང་པོ་ཞེ་པོ་ཅིག་སྤྲད་ད། ཤ་ཚང་མ་ཚྭ་ཡོད་རེད་བ། ཚྭ་ཡོད་དུས་ཚང་མ་ཁ་ཞེ་པོ་ཅིག་སྐོམ་གྱི་ཡོད་ཟེར་བ། ཚྭ་མང་པོ་ཟ་ན་ཁ་མང་པོ་སྐོམ་གྱི་རེད་བ། བཏུང་བ་གཅིག་ཡང་མ་སྤྲད་པ་བྱས། ཚྭ་ཤ་རྐྱང་རྐྱང་སྤྲད་ཅིག་མགོ་སྐོར་ཡོད་ཅིག་ཁོ་ཁ་ཞེ་པོ་ཅིག་སྐོམ་ཤག་ཨ་ར་མ་བསྟན་པ་བྱས། ཨ་ནི་ཁོ་གཉིས་སྐད་ཆ་བཤད་སྐད་ཆ་བཤད་སྐད་ཆ་བཤད་བྱས། ཨ་ནི་དར་རྒྱས་མང་པོ་ཅིག་ཟེར་མཁན་འདི་ཨ་ནི་བོད་ཀྱི་གོས་བཤམ་གྱི་ཡོད་རེད་ཟེར་གྱི་འདུག་གོས་བཤམ་ཐུབ་ཀྱི་རེད་པས་ཅེས་བྱས་སྐད་ཆ་དྲིས་པ་རེད་ཟེར། ཨ་ཁོས་ཀྱང་དར་རྒྱས་མང་པོ་ཅིག་གོས་བཤམ་ཐུབ་ཀྱི་མ་རེད། འཛམ་བུ་གླིང་འདིའི་ནང་ལ་གོས་བཤམ་ཐུབ་མཁན་མི་གཅིག་མ་གཏོགས་ཡོད་མ་རེད། འདི་ང་རེད། ནི་ངས་བཤམ་གྱི་མེད། དར་རྒྱས་མང་པོ་ཅིག་གིས་སྦྱིན་དགོས་ར་མ་རེད་ལབ། ཨ་ཁོས་ཤ་ལན་པ་སྤྲད་རེད་ཟེར། ཤ་མང་པོ་ཞིག་སྤྲད་རྗེས། ད་དེ་རིང་ཨ་ནི་བས་ངས་ཀྱི་ཨ་ནི་ང་ལ་སྐོམ་པ་ཟེར་མཁན་སྤྲད་མཁན་ཡོད་ན་ཨ་ནི་ཏན་ཏན་ཤོད་ཤོད་མདོག་དེ་ལབ་ཀྱི་ཡིན་ལབ། ཨ་ཁོས་ཆང་ཁྱེར་བྱས་ར་ཆང་ལྷད་མེད་སྤྲད་རེད་ཟེར། ཨ་ཁོ་དགའ་པོ་ཞིག་བྱུང་རྗེས་ཨ་ཁོས་འདུག་ཆ་ཚང་ལོ་བཤད་པ་རེད་ཟེར། དེ་ནས་བཟུང་རྗེས་ཨ་ནི་ཁོས་དེ་བཤམས་པ་རེད་ཟེར། ལོ་རྒྱུས་འདི་འདྲ་ཅིག་རེད་དེར། བདེན་པ་ཡིན་ན་བདེན་པ་མིན་ན་མི་ཤེས། ཡིན་ནས། སྔོན་མ་ལམ་ལུགས་མེད་པ་ཡིན་ན། ཨ་ནི།